ཧམ་པ་བྱུང་། དེ་ཆུ། Okay, everybody. ཨ་ཧ་ཧ་ཧ། ཆེན་པོ་འདུག་ད། ད་འདི་ར་མཚམས་མཚམས་འདི་འདྲ་ཟ་བ་ད། གཟུགས་པོ་གསོ་ཡ་གཟུགས་པོ་ཡག་པོ་ཆགས་ཡ་རེད་ད། རྟག་པར་འདྲེ་འདུག་ཟ་ནི་ཡོང་གི་ར་མཚམས་མཚམས་ནི། और इस चौके के साथ अब स्कोर बढ़ता हुआ 29 पर 2। ཨ་ཕི་ཚོ་དུས་ཤིག་གཟའ་སྤེན་པ་ཉིན་རེད། གཟའ་ཉི་མ་ཆུ་ཚོད་རེད་བ། ལྷན་རྒྱས་རྣམ་པ་ཚོ་ཡ་ཕྱག་ལས་གནང་ཚོ་ཡ་གཟའ་སྤེན་པ་གུང་སེང་རེད་བ། ཞོགས་པ་གཟའ་ཉི་མ་ཡིན་གུང་སེང་བྱས། འདི་ཡ་ཁ་ལག་ཞིམ་པོ་རྣམ་པ་ཚོ་མཆོད་པ་ནི་དེ་ཡ་གཟུགས་པོ་ད་གསོས་རེད་བ། कमाल की बल्लेबाजी कर रहे हैं फ्रेजर मैकगर्क। ये दूसरा चौका इस ओवर का। अच्छी शुरुआत रही है, लेकिन दो विकेटें गिरा चुकी है दिल्ली कैपिटल्स। ཞལ་ལག་དེ་སོ་སོ་བསམ་སྟངས་བཟོས་པ་དང་མི་བཟོས་ལབ་མ་ར། སོ་སོ་གི་གཟུགས་པོ་ལ་ཕན་ཡ་ད་ག་རེ་ག་རེ་ཟ་འོས་མེད་ལྷག་པར་ཅི་ནས་ཡོད་ད་ཅིག་གུང་སེང་ཡོད་ཙམ་པ་ར། གཟའ་སྤེན་པ་དང་ཉི་མ་ལ་གུང་སེང་ར་འདི་གུང་སེང་ཆུ་རུད་ཙམ་པ་ར་སོ་སོ་གི་ནི་ཕྱག་ལས་གནང་ང་ག་རེ་མེད་ལས་ཁུངས་གུང་སེང་རེད། སློབ་གྲྭ་དགེ་རྒན་ནི་དགེ་རྒན་གུང་སེང་ར་དེ་ནས་ཀྱང་སོ་སོ་གི་དེ་ཐིགས་པ་བཞིན་ཐུགས་རྗེ་ཆེ་དང་། ཁ་ལག་ཡིན་ན་ཅིག་ཞིམ་པ་ར་བཟོས་བྱ་དེ་ར་བྱ་ཤ་བཟོས་ན་ར་ཤ་བཟོས་ན་ར་བཟོས་ན་ད་ཅི་དང་། བྱ་དེ་དང་ཉ་ཤ་ར་བཟོས་ན་ཡག་པ་གཟུགས་པོ་ལ་ཅི་དང་ག་རེ་གནོད་དེ་ཆུང་བ་ར། ད་ར་དང་གླང་ཤ་དེ་འདྲ་ཟ་ན་དཔེ་གནོད་པ་ར། ཁོ་དེ་གང་ཡིན་ཟེར་ན་ཅི་དང་ཤ་དམར་པོ་ར། འདི་རིང་བཟོས་ལ་ཡག་པོ་མི་འདུག་ད་འཕྲོད་བསྟེན་ལ་ཟེར་ཤ་དཀར་པོ་རེད་འདུག་བྱ་ཤ་ཉ་ཤ། ཕག་ཤ་དེ་ཞིམ་པོ་དེ་ད་ཕག་ཤ་ཁ་ཤས་ཚིལ་ཞིག་གནོད་དགོས་སོང་ད། इतनी बड़ी नहीं है। और फिर से एक बार चाहिए, इस बार छोटी गेंद ऑफ साइड में खेल दिया है उसको। दो चौके, उसके बाद एक छक्का और उसके बाद फिर एक चौका। एक महंगा ओवर अब तक साबित हुआ है। पहला ओवर भी तकरीबन ऐसे ही था। बिल्कुल खर्चीले साबित हो रहे हैं, रन बन रहे हैं। पहले पृथ्वी शॉ ने मारे और ये जो गैप था 23 मीटर का, उसको बखूबी इस्तेमाल किया। स्ट्राइक रेट 1 से 6 ओवर के बीच में आईपीएल 2024 में मैकगर्क का 200 से ज्यादा। हालांकि एक बड़ी पारी खेली उन्होंने, एक अर्धशतक लगाया। इस बार बॉल का इंतजार। སོ་སོ་དང་ལས་ཅི་ཅི་ལང་ཞི་ལ་རུ་ཆོས་དང་རྣམ་པ་ཚོ་ག་རེ་ནས་ནི་ན་ཚ་དང་ག་ཅིག་ནས་ཉུང་གུར་བ་སོ་སོ་ནང་སོ་གཙང་མ་སོ་རུ་བ་ནས་དེ་འདི་ཙམ་པ་སོ་ནང་ལ་ག་ཚོད་ཆོད་ཐུབ་ནས་ནང་ཆོད་ཐུབ་ནས་བསམ་བཏང་ཡག་ཡག་ཡོད་པ་བསམ་བློ་ངས་རྣམ་པ་ཚོ་ཞུ་ཡ་ལ་གང་ཟེར་ཁ་ཤས་ནི། ཕྱག་ལས་སློབ་གྲྭའི་དགེ་རྒན་དེ་ནི་འདུག་ད་ལས་ཀ་མི་འདུག་བསམ་པ་ལས། སྐྱིད་ནས་འདི་མེད་པ་ནང་ཁ་ལག་ཆུང་བཟོས་གནང་མི་འདུག་ཁ་ཤས་བཟོ་ཡ་རྒྱག་གི་མི་འདུག་ཕྱི་ལོགས་རྐྱང་ཟ་གི་འདུག་ཕྱི་ལོགས་དེ་ཞིམ་མི་འདུག་ད་ནང་པ་ཡོད། ང་ཚོ་ག་ཕྱི་ལོགས་འདི་སྔ་གོ་དེ་གཙང་མ་ཡིན་མིན་ག་མ་རེད། ཁོ་ཚོ་ནང་ལོགས་བཟོས་ནང་ཁེངས་གོ་ར། ཚ་བོ་ཚོ་ཁེངས་གོ་དེ་ཡང་ག་རེ་བྱེད་ཡོད་ག་རེ་བྱེད་མི་འདུག་ང་ཚོ་ཚུད་མ་ར། ད་ང་ཚོའི་མི་འདི་གཙང་མ་གཙང་རྐྱང་ཡིན་ལྕགས་ཙམ་ཡིན་ཟ་གོ་བ་ད་ཕྱི་ནང་ཁ་ལག་ནང་བཟོ་ཡ་ཉོ་བ་ནི་ཕྱི་ལོགས་འགྲོ་ཕྱི་ལོགས་ནི་ཟ་དེ་གོ་ར། ཕྱི་ནང་སུ་ནང་མི་ར་བརྗོད་པ་ཡིན་ན་ནང་ལོགས་ཟ་ན་ཡག་ཤོས་རེད་བ། ཁ་ཤས་ནང་མི་ཡོད་ན་ནང་ལོགས་ཁྱོན་ཟ་གི་མི་འདུག་ཕྱི་ལོགས་ཟ་དེ་འདུག་ཡག་པོ་མ་རེད། དེ་ཕྱི་ནང་སུ་སོང་། कभी ऊपर, कभी नीचे। मैं तो अपने पैसे यहाँ से दूर ही रखता हूँ। तो तुम म्यूचुअल फंड्स में इन्वेस्ट करना। ད་ཁྱེད་རང་མ་འདི་ནས་ནོ། यहाँ पर इन्वेस्ट करेंगे। མི་གཅིག་པོ་དེ་འདྲ་ནི་དེ་ཁག་པོ་ར། ནང་ལོགས་ཟ་བ་རེད། སྣུམ་བེད་སྤྱོད་བཏང་རེད། མ་ས་ལ་བེད་སྤྱོད་བཏང་རེད། གེས་བེད་སྤྱོད་བཏང་རེད། ཆུ་དང་སྣ་མིན་སྣ་ཚོགས་ཚང་མ་བེད་སྤྱོད་བཏང་རེད། འདི་ཚང་མ་བྱིན་དུས་ཙམ་ལ་ཀམ་སེ་ཀམ་ཉི་མ་མི་གཅིག་ཟ་ཡ་རེད། ཁ་ལ་འདི་པུ་ར་རྩིས་རྒྱག་ན་སྒོར་མོ་150་60་འགྲོ་གི་རེད་མོད། དེ་ལ་ཕྱི་ལོགས་ཟ་ན་སྒོར་མོ་50་ལ་ག་ཚོད་ཟ་ས་རེད་དོ། འདི་ལྷོ་ཕྱོགས་ལ་ཡོད་དོ། ཁ་ལ་ཡག་པོ་མི་ནས་རྟག་པར་ཟ་དེ་ནས་ཡག་པོ་མ་རེད། ན་ཚ་ན་ཡ་ཉེན་ཁ་ལ་ཕྱི་ལོགས་དེ་ཡག་པོ་མ་རེད། ཡིན་ནའི་བཟོ་ཐུབ་པ་ན་ཡག་པོ། म्यूचुअल फंड निवेश बाजार जोखिमों के अधीन है। योजना से जुड़े सभी दस्तावेजों को ध्यान से पढ़ें। Rapid Open lowest price cap guarantee, वरना डबल पैसे आपके गारंटी। ནང་ལོགས་ཁ་ལ་བཟོས་གང་ཚོ་ཞིམ་པོ་བཟོས་པ་སུས་ལབ་དགོས་རེད་བ། མ་རེད། ཕེ་མི་ལི་བྱུང་ན་ཕེ་མི་ལི་གཙང་མ་ཚོ་ཆགས་རེད་བ། སོ་སོའི་སྤུ་གུ་དང་ཁྱོ་ག་དང་ཚང་མ་ལ་ད་དེ་འདྲ་བཟོས་ན་འགྲིག་མ་རེད། ཁོ་རང་ཞིམ་པོ་བཟོས་རེད། ཞིམ་པོ་མ་ཟད་གཙང་མ་གཙང་རྐྱང་བཟོས་རེད། ཟ་ཁང་ཟ་རྒྱུ་དང་ང་ཚོ་ནང་མི་བཟོས་ནས་ཟ་ཡ་དེ་དེ་ཐག་ར། ནང་མི་གཙང་ཡོད་ར་ག་འདྲ་མ་ག་འདྲ་བྱས་ནས། ག་རེ་ག་འདྲ་བྱས་ན་གཙང་མ་བཟོས་བསམ་བཏང་གི་རེད་པ། ད་ག་ཟས་དུས་ལུགས་བྱས་དང་མ་འགྲིག་པ་བྱས་ཚུར་ལོག་ང་ཚོ་བཟོས་བྱས་ནས་ར། ད་ང་ཚོ་འབྲས་དེ་བཀྲུས་པ་ནི་ཐེངས་མ་གཉིས་གསུམ་བཀྲུས་ར། བཀྲུས་ཆུ་དཀར་པོ་ཏིག་ཏོག་ཁོ་གི་དོ་སང་འབྲས་དེ་རྫི་ཞུ་ག་རེ་པོ་ཏྲ་ཞུ་གི་རེད་འདུག་པོ་ཏྲ་པུ་ར་མ་ཤོད་ར། དཀར་པོ་ཞུ་ཐུབ་མི་འདུག་པུ་ར་མ་ཤོད་ཚང་མ་ཤོད་ཚར་རྗེས་ཨ་ནི་ཆུ་བསྐྱར་ཕེ་ཕེ་དེ་ཚང་མ་རེད། ད་ཐེངས་ཆུ་དེ་མ་འབྲས་མཐོང་ཡོང་ཞིག་ནས་ང་ཚོ་ཐབ་ཀ་བཞག་ནས་ཆུ་རྟག་པར་བཟོས་ན་ཡག་ཤོས་རེད། ད་ཕ་གིའི་ཡང་ཟ་བ་ཟ་དུས་ཙམ་པ་འདི་ཞིག་མ་ར་ཁོང་ཚོ་གང་ཡིན་འདི་སྤོ་རོ་དེ་ཡུལ་ཚང་མ་འདུག་ཟེར་ན་ཁོང་ཚོ་ཆུ་མིག་བཏང་བྱེད་མ་ཆུ་ཁྲག་བཏང་མ་ར་ནམ་ས་ཆུ་བསྐོལ་འདི་གང་འདྲེ་འདུག་འདྲེ་བླུགས་ཚར་དུས་ཙམ་པ་གང་ཞིག་སྤོ་རོ་དེ་ནང་བྲོ་བ་དེ་ཆེ་ར་གང་ད་ག་རེ་ནས་ཁོ་མ་ཤོད་མ་བྲོ་བ་དེ་བསྡད་འདུག་ར་ཁོ་འདི་སྤོ་རོ་བླུགས་རྒྱུ་དེ་ཅི་ཡོད་ར་ཁོ་རང་གི་བཅུད་ཡོད་ར་འདི་བསྡད་འདུག་ར་ཡང་འདི་རེད། འདི་ཀེ་མི་ཀལ་ཟེར་ནི་དཔེ་ནི་ཁག་པོ་ར་ནང་བཟོས་ན་ག་རེ་ནས་སོ་སོ་བསྡད་པ་ར་སོ་སོ་ཡག་ར་ན་ཚ་ག་རེ་ནས་ཉུང་གི་ར་འོ་འདི་སོ་ཉེ་རྣམ་ཚོ་འདི་ཞུ་ཡོད་ད། जोड़ी बाहर जा चुकी है और जब बड़े एक टारगेट का प्रेशर होता है तो फिर ये बेस्ट एक रणनीति ནང་ལ་ཟ་ཐུབ་ཡ་དེ་ཐབས་ཤེས་གནང་དགོས་རེད་ཞུ་ཡོད་རྣམ་པ་ཚང་མ་ལ། ཡང་སོའི་ནང་ཁྲིད་པའི་ཁ་ལག་བཟོས་ཕྱི་ལོགས་འགྲོ་དགོས་མི་འདུག་ཁ་ལག་ནང་ལ་བཟོས་ཟ་དེ་འགྲིག་གི་འདུག་ནང་མེད་པར་ཅིག་འདི་ནི་ཚོ་ཐང་རོ་ད་ག་ཕྱི་ལོགས་སུ་མ་ཟ་རང་ཟ་འགྲོ་ཞིག་ཁེ་བ་ར། འདི་ནང་ཡོད་ཡོད་ཕྱི་ལོགས་ཟ་དེ་ནི་ཆོག་ཆོག་ཞུ་ཐོང་དང་། ཞིམ་པོ་དེ་ནང་བཞག་ན་ཕ་ནི་པ་ད་ཁ་ལག་ཆོ་མི་ཡོད་དེ་ཟ་ནི་ཆོག་ཧ་ཡང་རོ་བསམ་བློ་ཐོང་། ཕ་གི་ཟ་ཁང་བཟོས་པས་ན་ཟ་ཁང་ནང་ལ་བཟོ་མཁན་ཡག་པོ་བཟོས་ཡོད་ག་རེ་བྱེད་ཡོད་ག་རེ་ཧ་གོ། ད་ཁྱེད་ཡོང་དུས་ཞིམ་མདོག་ཁ་པོ་ཡོད་རེད། ཕ་གི་བཟོས་དུས་ཙམ་པ་ག་འདྲ་བཟོས་ག་རེ་འདུག་ཚུལ་མང་སུ་ཅིག་མི་མཐོང་བ་མི་ར། འོ་འདི་འདི་ནི་སོ་སོ་འདུག་བ་ལ་ནང་ཡོད་དུ་ཡང་འདི་འདྲ་ཡིན་པ་ན་གང་གཟབ་གཟབ་སོ་སོ་ནང་བཟོ་ཐུབ་པ་གི་ཐབས་ཤེས་བྱེད་དགོས་ཡིན་ན་ཕ་མ་དེ་འདྲ་ཡིན་ན་ཕ་མ་ལ་སྤྲད་ཁ་ལག་བཟོས་ཡག་པོ་ཞིག་ཕ་མ་ན་ཚ་ཡིན་ན་ཉུང་གི་རེད། ཕྱི་ལོགས་ཁ་ལག་རྐྱང་རྐྱང་ཉོས་སྤྲད་དེ་ནད་པ་མ་ར་ནད་པ་ཆགས་ཉེན་ཁ་ར་འོང་ཆོག་རྒན་གོག་ཞེ་དྲག་འཇུ་ཐུབ་མ་ར་ནང་ལོགས་ཁོག་པ་ཚོས་ནང་བཟོས་སྤྲད་པ་ན་འདི་འཇུ་ཐུབ་ར་ནང་ལོགས། འོ་འདི་ཞུ་ན་མ་སོང་། ག་དུས་ན་གཟབ་གཟབ་གནང་རོགས་ཞེས་ཞུ། ད་རེས་ལེའུ་ད་ག་ལ་ཡིན། རྣམ་པ་ཚོ་སབ་སི་ཀ་རེབ་ཡག་པོ་གནང་རོགས་ཞུ་ཡིན་ད། ལགས་སོ། བཀྲ་ཤིས་བདེ་ལེགས།